ངས་ཟིན་བྲིས་ཅིག་མེད་པའི་ཐོག་ནས་ཤར་རྒྱག་དེ་འདྲའི་བཤད་ཀྱི་ཉམས་མྱོང་དང་འཇོན་ཐང་དེ་འདྲ་མེད། དེ་ནས་མི་ཁོ་རང་དང་པོ་ནས་རྣམ་ཐར་དེ་འདྲ་ཡིན་ཚར་དུས། ཟིན་བྲིས་ཅིག་མ་བརྒྱབ་ན་བཤད་ཤེས་མཁན་དེ་འདྲ་མེད། བྱས་ཙང་ངས་འདུག་སེ་མར་ཅིག་ཟིན་བྲིས་བརྒྱབ་བྱས་པ་དེ་མར་ཀློག་ཆོག་པ་བྱེད། ངས་བཤད་དེ་ག་རེ་ཟེར་ན། བོད་ཡིག་བྱུང་བར་དང་ཐོག་མ་ནས་སྦྱོར་ཀློག་མཐིལ་ཕྱིན་སློབ་པ་གཙོ་བོར་བྱེད་དགོས་པ་དང་དུས་ཡུན་རིང་པོར་སློབ་པ་གལ་ཆེ་ཟེར་གྱི་དེ་ཡིན། བཙན་བྱོལ་བོད་མིར་ཡིག་རྨོངས་སེལ་བ་དང་དེང་དུས་གཞི་རིམ་སློབ་ཆུང་མཐར་སོན་པ། མཐོ་སློབ་རྒྱུགས་སྤྲོད་ཐོན་པ་སོགས་ཚང་མ་རྒྱལ་བ་རིན་པོ་ཆེས་དགོངས་དཀྱིལ་རླབས་ཆེན་མཛད་པ་དང་བཀའ་དྲིན་ཉག་གཅིག་ཡིན་པ་བཤད་ཀྱི་ཡོད། ཞོར་དུ་རྒྱ་གར་གྱི་སྲིད་བློན་དམ་པ་པཎྜི་ཏ་ནེ་རུ་མཆོག་དང་ཨེམ་སི་ལྕགས་ལ། པཎྜི་ཏ་ཤམ་ནཱ་རན་གཙོས་རྒྱ་གར་གཞུང་གི་བཀའ་དྲིན་ཇི་མཛད་བོད་མི་ཚོས་བརྗེད་མི་ཉན། མ་འོངས་པའི་ལོ་50་ནང་བཙན་བྱོལ་བོད་མིའི་ཤེས་རིག་ལས་འགུལ་ཚགས་ཚུད་ཡར་རྒྱས་ཇི་ལྟར་གཏོང་དགོས་བསམ་གཞིག་གྲོས་བསྡུར་མ་གནང་གོང་། བཙན་བྱོལ་ནང་འདས་ཚར་བའི་མི་ལོ་50་ནང་ཤེས་རིག་ལས་དོན་སྐོར་འཐུས་ཤོར་ག་རེ་ཕྱིན་འདུག་གཞོན་སྐྱེས་ཚོ་བོད་ཀྱི་སྐད་ཡིག་སྐྱོ་པོ་ཡོང་དགོས་དོན་ཁོར་ཡུག་གི་ཞན་ཆའམ། སྤྱི་ཚོགས་ཀྱི་ཞན་ཆ། ཁྱིམ་ཚང་ནང་མི་གསོ་སྐྱོང་བྱེད་སྟངས་ཀྱི་ཞན་ཆ། ཀློག་དེབ་འབྲི་སྟངས་ཀྱི་ཞན་ཆ། སློབ་ཁྲིད་བྱེད་སྟངས་ཀྱི་ཞན་ཆ་ཅི་འདུག་དེ་ཡི་ཐོག་ལོ་མང་བོད་ཡིག་དགེ་རྒན་གནང་མྱོང་མཁན། བོད་ཡིག་སློབ་པར་དོ་སྣང་ཐུགས་ཁུར་དབྱིངས་ཡོད་མཁན་ཁག་ཅིག་སྐོང་ཚོགས་གནང་ནས་དོན་ཚན་དེ་དག་ལ་དང་ཐོག་ཆུ་ཚད་སྐྱོ་རུ་འགྲོ་དགོས་པའི་འགག་རྩའམ་གནད་དོན་ག་པར་ཐུག་གི་འདུག་བསྐྱར་ཞིབ་མཐིལ་ཕྱིན་སྦས་གསང་མེད་པ་བྱས་རྗེས་གཞི་ནས་གང་དགའ་ཇི་ལེགས་གོ་བསྡུར་ཉམས་ཞིབ་ཀྱིས་མ་འོངས་པའི་ལོ་50་ཡོང་བསྡད་ལ་གོམ་པ་ཇི་འདྲ་ཞིག་སྤོ་དགོས་བསམ་གཞིག་གོ་བསྡུར་བྱེད་དགོས་འདུག་ཕྱི་མིག་བལྟས་ནས་དེ་སྔ་ནོར་འཁྲུལ་ལ་ཡོ་བསྲང་ལེགས་བཅོས་གང་ཡང་མེད་པར། རྟག་པར་མ་འོངས་པར་ཡར་རྒྱས་ཚགས་ཚུད་ཟེར་བའི་འབོད་སྒྲ་ཧམ་ཆེན་སྒྲོག་པ་དང་། འབོད་སྒྲ་ཧམ་ཆེན་སྒྲོག་པ་དང་། འཆར་གཞི་ཤ་སྟག་གི་མདུན་མཆོང་ཏག་ཏག་བརྒྱབ་ན། དངོས་ཡོད་གནས་ཚུལ་དང་ཁ་ཡོད་ལག་ཡོད་ཀྱི་དགོས་པ་དགེ་མཚན་ཡོད་མ་རེད་ཅེས་ཐག་བཅད་ནས་ཞུ་གི་ཡིན། བཙན་བྱོལ་བོད་མི་རྒྱ་བལ་འབྲས་ལྗོངས་དང་ཕྱི་རྒྱལ་ཨ་རི་དང་ཡུ་རོབ་བཅས་ནང་སྐྱེ་འཕེལ་གྱི་གྲངས་འབོར་བརྒྱ་ཆ་ཆེན་པོ་ཆགས་བཞིན་པ་དང་། 2008་ནས་བཟུང་གཞིས་བོད་ནས་རྒྱ་བལ་སོགས་སུ་བཙན་བྱོལ་དུ་ཕེབས་མཁན་བོད་མི་གཞོན་དར་ཧ་ལམ་རྩ་ཆད་དུ་འགྱུར་བཞིན་པ། བཙན་བྱོལ་བོད་མིའི་ཁྲོད་ནས་དགེ་ལྡན་པའི་གདན་ས་ཆེན་པོ་བཞི་དང་། དེ་མིན་གཡུང་དྲུང་བོན། ས་དགེ་བཀའ་རྙིང་། ཇོ་ནང་། བུ་ལུགས། བོ་དོང་དང་བཅས་པར་བོད་པ་གཞོན་ནུ་ནས་རབ་བྱུང་ཆོས་ཞུགས་བྱེད་མཁན་ཧ་ལམ་མེད་པ་ལྟ་བུར་འགྱུར་ཡོད་པ་དངོས་ཡོད་གནས་ཚུལ་ཞིག་ཡིན། བཙན་བྱོལ་བོད་མི་བརྒྱ་ཆ་མང་ཤོས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་འབད་རྩོལ་ཡོད་རྒུ་རྩལ་སྤྲུགས་བྱས་པ་ལས། རྒྱ་བལ་ནང་གཞིས་ཆགས་ནས་ཆོས་དང་རིག་གཞུང་ཤེས་རིག་སྲུང་སྐྱོབ། སློབ་སྤེལ་ཟེར་བ་ནུས་ཤུགས་དང་དོ་སྣང་སེམས་ཤུགས་ངོ་མ་ཆེར་མེད་པ། བོད་མི་གཞོན་སྐྱེས་ལོ་ན་40་མན་འདབ། བོད་པའི་མིང་ཚིག་4000་ནས་6000་བར་བེད་སྤྱོད་བྱས་པའི་བོད་སྐད་མ་གཏོགས་དེ་ལས་ལྷག་པ་ཤེས་ཀྱི་མེད་པ་བཅས་ནི། དངོས་ཡོད་ཡིད་ཆེས་ནའང་འདྲ་མ་ཆེས་ནའང་འདྲ། ཁས་ལེན་དགོས་པའི་གནས་ལུགས་ངོ་མ་གསལ་པོ་དང་རྗེན་པ་རེད། དེང་སང་རང་རེ་བོད་མི་མང་པོ་ཞིག་གིས་བོད་མི་ན་གཞོན་ཚོས་བོད་ཡིག་ཡག་པོ་ཤེས་ཀྱི་མི་འདུག་ཟེར་བ་ལྟ་བུ། བོད་སྐད་ཡག་པོ་རྒྱག་གི་མི་འདུག་ར་མ་ལུག་ཞེ་པོ་ཅིག་རྒྱག་གི་འདུག་ཟེར་མཁན་མང་པོ་ཡོད་རེད། ངས་བསམ་བློ་ཞེ་དྲག་བཏང་ཉམས་ཞིབ་ཡག་པོ་བྱེད་དུས་བོད་མི་གཞོན་སྐྱེས་ཚོར་ཐུགས་ཁག་རྩ་བ་ནས་མི་འདུག་དེ་ནི་གཞོན་སྐྱེས་ཚོ་དོ་སྣང་ཧུར་བརྩོན་མ་བྱས་པའི་ཉེར་ལེན་རྩ་བ་ནས་མ་རེད། ད་ལྟའི་གཞོན་སྐྱེས་ཙམ་མ་ཚད་ལོ་རྒན་60་ལ་ཉེ་བར་སླེབས་མཁན་ཚོ་ཡང་དངོས་ཡོད་གནས་ཚུལ་ལ་བོད་ཡིག་ཆུ་ཚད་དམའ་པོ་ཡིན་པ་དང་། བོད་སྐད་ཡག་པོ་རྒྱག་གི་མེད་པ་དེ་ཡི་ཉེས་སྐྱོན་དང་ནོར་འཁྲུལ་ག་ནས་བྱུང་བ་རེད་ཟེར་ན། དེ་ནི་བོད་མི་གཞོན་སྐྱེས་ཚོས་བྱེས་ཀྱི་ཕྱི་རྒྱལ་སྤྱི་ཚོགས་ཀྱི་ཁོར་ཡུག་ནང་བོད་པའི་འཚོ་བ་སྐྱེལ་གྱི་མེད་ཙང་རེད། ཉིན་ཞག་ཕྲུགས་ཀྱི་ནང་འགྲོ་འདུག་སྤྱོད་གསུམ། བཟའ་བཏུང་འཐུང་སྟངས་ཉལ་སྟངས་ཐ་ན་ཐབ་ཚང་ནང་གི་ཡོ་བྱད་ཚང་མ་བོད་པའི་འཚོ་བ་དངོས་སྐྱེལ་གྱི་མེད། ང་ཚོ་ཚང་མ་གོ་ལ་གཅིག་གྱུར། Globalization། དང་དེང་དུས། Modernization། གྱི་འཚོ་བ་སྐྱེལ་གྱི་ཡོད། ང་ཚོ་བོད་པས་འབྲོག་པའི་འཚོ་བ་སྐྱེལ་གྱི་མེད། ཞིང་པའི་འཚོ་བ་སྐྱེལ་གྱི་མེད། ས་མ་འབྲོག་གི་འཚོ་བ་སྐྱེལ་གྱི་མེད། རོང་པའི་འཚོ་བ་སྐྱེལ་གྱི་མེད། མགོ་ཞྭ་མོ་ནས་རྐང་ལྷམ་ཆུང་བར། ནམ་དུས་དབྱར་དགུན་སྟོན་དཔྱིད་ཀྱི་ཆས་གོས་ཡང་བོད་ཆས་དཀྱུས་མའམ་གཟབ་མཆོར་དང་འབྲེལ་བ་མེད་ན། རང་བཞིན་གྱིས་བོད་ཡིག་དང་བོད་སྐད་ཡག་པོ་ཆགས་སྟངས་ཀྱི་ཁོར་ཡུག་ཁོ་རང་རྩ་བ་ནས་མེད། གཞིས་ཀྱི་བོད་པ་ན་གཞོན་ནང་བོད་མི་ཁྱིམ་ཚང་སྤོ་བོ་རྨོ་མོ་ཕ་མ་ཨ་ཞང་ཨ་ཁུ་སོགས་མཉམ་དུ་བོད་པའི་འཚོ་བ་སྐྱེལ་ནས་སྡོད་མཁན་བོད་པ་ཚོ་ནང་བཞིན་གྱི་ཆ་རྐྱེན་དང་མཐུན་རྐྱེན་ང་ཚོ་བྱེས་པ་ཚོར་མེད་ནའང་། ད་དུང་བོད་ཡིག་སྲ་བརྟན་རྨང་གཞི་བརྟན་པོ་ཤེས་ཐབས་གང་འདྲ་ཞིག་བྱེད་དགོས། ད་ནི་དགོངས་པ་ཟབ་ཟབ་ཏན་ཏན་བཞེས་དགོས་འདུག་ལགས། བོད་ཀྱི་སྐད་ཡིག་གཉིས་ལས་བོད་སྐད་ནང་བོད་རང་བཙན་ཡོད་དུས་ཀྱང་ རྒྱ་གར་བལ་པོ་རྒྱ་ནག་མན་ཇུ་སོག་པོ་དབྱིན་ཇི་ཨུར་དུ་ཐ་ན་པོར་ཅུ་གལ་གྱི་མིང་ཚིག་གཡར་བའམ་འདྲེས་ཡོད་པ་ད་ལྟའང་བོད་མིས་བཀོལ་སྤྱོད་བྱེད་བཞིན་པ་རེད། དེ་འདྲ་བ་ནི་འཛམ་གླིང་སྤྱི་ཡི་ད་གཟོད་ཡོངས་གྲགས་ཆགས་ཡོད། བོད་པ་བྱེས་པ་བཙན་བྱོལ་དུ་འབྱོར་རྗེས་བོད་པའི་སྐད་ནང་ལའང་ཡུལ་དུས་ཆབ་སྲིད་འཕོ་འགྱུར་གྱི་དབང་གིས་རང་བཞིན་གྱིས་ཕྱི་རྒྱལ་གྱི་མིང་ཚིག་འདྲེས་ལས་མང་པོ་སྣང་མེད་སིམ་འཛུལ་ཡོང་གི་ཡོད། འོན་ཀྱང་ཡི་གེ་འབྲི་ཀློག་སློབ་སྟངས་སློབ་ཆུང་ནང་དབྱིན་ཇིར་དཔེ་བལྟས་ལྟ་བུའི་བོད་ཡིག་ཀློག་སློབ་སྟངས་རྨང་གཞི་ནས་ནོར་འཁྲུལ་ཅན་སློབ་སྟངས་ཐད་བསམ་ཚུལ་དམིགས་བཀར་ཞུ་སྙིང་འདོད་བྱུང་། གཙོ་བོ་དང་ཐོག་བཙན་བྱོལ་ནང་ཡོད་སློབ་གྲྭ་ཚང་མས་སྔོན་འགྲོའམ་སློབ་ཆུང་འཛིན་གྲྭར་ཀློག་སློབ་སྟངས་དབྱངས་གསལ་གྱི་ཡི་གེ་རྣམས་རང་རང་གི་སྐྱེ་གནས་ནས་ཚུལ་ཇི་ལྟར་བྱུང་བ་ལྟར་སློབ་ཀྱིན་བསྡད་ན་དུས་ཚོད་འགོར་འགྱངས་ཀྱིས་རྒྱུགས་ཚད་ཀྱི་སྒེར་སོ་ཚང་སྟེ་ཀ་ཁ་ངོ་ཤེས་ནས་ཀློག་དག་མིན་ལ་མ་ལྟོས་པར་མགོ་འདོགས་བྱས་ནས་ཀློག་ཏུ་བཅུག་པ་དང་། དེ་མ་སྦྱངས་བར་སྔོན་རྗེས་སྦྱར་ནས་དང་དེ་ཡང་མ་སྦྱར་བར་བསྡུས་ཀློག་རྒྱག་ཏུ་བཅུག་པ་སོགས་རྐང་པ་དང་པོ་མ་ཚུགས་པར་གཉིས་པ་བཏེགས་པའི་ཕྱག་ལེན་བསྟར་བ་དེ་ནི་དངོས་ཡོད་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ལག་ལེན་དངོས་རང་ཡིན་པ་མྱོང་གྲུབ་ཡིན། ཡི་གེ་སྔོན་རྗེས་མིང་གསུམ་སྦྱར་ཏེ་ཀློག་པའི་མིང་ལ་སྦྱོར་ཀློག་ཅེས་དང་། སྔོན་རྗེས་མིང་གསུམ་དུ་གྱུར་པའི་གསལ་བྱེད་ཡི་གེ་དབྱངས་དང་བཅས་པ་རིམ་གྱིས་སྦྱར་ནས་འདོན་པའི་སྦྱོར་ཀློག་དང་། དེ་ལ་བསྒོམས་ནས་མིང་ཚིག་གཉིས་གསུམ་བསྡོམས་ཏེ་འདོན་པའི་བསྡུས་ཀློག་ལ་འབྲི་དེབ་ཅེས་འབོད། བོད་ཡིག་ཡག་པོ་བྱུང་བ་ལ་ཐོག་མར་ཀློག་འདོན་གྱི་སྦྱོང་བརྡར་ཐད་སློབ་ཆུང་དུས་རིམ་གྱི་བོད་ཡིག་སློབ་ཁྲིད་སྐབས་ཀ་མད་སུམ་ཅུར་དབྱངས་དང་བརྩེགས་འདོགས་སྔོན་རྗེས་ཡང་གསུམ་སོགས་སྦྱར་ན་སྒྲ་ལ་ཁྱད་པར་ཇི་ལྟར་ཡོད་པ། བསྡུས་ཀློག་གི་སྐབས་སུ་ཚིག་ཕྲད་དང་ཐུག་ན་ཇི་ལྟར་ཀློག་དགོས་པ། ཚིག་གོང་འོག་གི་གཅོད་མཚམས་ཇི་ལྟར་བྱེད་དགོས་པ་སོགས་གཅིག་ཤེས་ཀུན་གྲོལ་གྱི་གནད་དེ་ཚོ་བཟུང་ནས་སློབ་མར་མཛུབ་ཁྲིད་དང་དམིགས་སུ་སྦྱོང་བརྡར་སྤྲད་ན་དུས་ཐུང་ནང་ཀློག་བཟང་པོར་འགྱུར། དེ་ནི་སྒྲ་སྦྱོར་གྱི་ཡི་གེའི་ཁྱད་ཆོས་ཆེན་པོ་ཞིག་རེད། སྦྱོར་ཀློག་འཇོན་པོ་ཆགས་པའི་རྨང་གཞི་ཐོག་བསྡུས་ཀློག་སློབ་ཁྲིད་གནང་དགོས། བསྡུས་ཀློག་སློབ་སྐབས་ཚིག་གི་འབྲེལ་མཐུད་དུ་གཅོད་མཚམས་བྱེད་སྟངས། སྒོས་སུ་སུམ་ཅུ་པའི་ཕྲད་དང་ཐུག་སྐབས་མིང་ཚིག་སྔ་ཕྱི་མཚམས་སྦྱོར་སྟངས་སོགས་བོད་ཡིག་ཀློག་འདོན་གྱི་ཁྱད་ཆོས་དང་གཙོ་གནད་ཆེད་དུ་དམ་འཛིན་གྱིས་སློབ་ཁྲིད་གནང་ན། དུས་ཐུང་ནང་ཀློག་འདོན་བྱང་ཆུབ་པ་ཡོང་། ད་ལྟ་རྒན་ལགས་མི་ཉུང་བ་ཞིག་གིས་ཀློག་སློབ་སྐབས་བོད་ཡིག་ཀློག་འདོན་བྱེད་པའི་ཆོས་ཉིད་དང་གཙོ་གནད་ལ་རྨང་གཞི་ཡིན་པའི་དོ་ནན་ཆེན་པོས་བོད་ཡིག་སྦྱོར་ཀློག་དང་བསྡུས་ཀློག་གི་ཁྱད་ཆོས་དང་གནད་འགག་ལ་ཞིབ་འཇུག་གནང་སྟེ་ཀློག་འདོན་སློབ་ཁྲིད་ལེགས་པོ་བྱེད་དགོས། ཀློག་སློབ་སྟངས་ལག་ལེན་བསྟར་སྟངས་ནི་སློབ་ཆུང་ལོ་རིམ་དང་པོའི་སྐབས་ཀ་ཁ་ནས་སྦྱོར་ཀློག་བར་སྒྲ་དག་པོ་དང་གསལ་པོ་དང་སློབ་དགོས་པ་མ་ཚད། སློབ་མ་རེ་རེ་བཞིན་གྱི་ཡི་གེ་འབྲི་ཀློག་ལ་ནན་ཏན་གྱིས་ཞིབ་འཇུག་བྱས་ཏེ་ལེགས་བཅོས་གཏོང་དགོས་པ་རྣམས་འཕྲལ་མར་བཅོས་དགོས། སློབ་ཆུང་ལོ་རིམ་གཉིས་པར་སླེབས་སྐབས་སློབ་ཕྲུག་ལ་སྦྱོར་སྡུད་ཟུང་འབྲེལ་གྱི་ཀློག་རྒྱུ་གཙོ་བོར་བྱས་ཐོག་སློབ་དུས་གཉིས་པ་ལ་མཇུག་སྒྲིལ་སྐབས་སྤྱིར་ན་བསྡུས་ཀློག་ཐོག་བསྒྱུར་ཐུབ་པ་དགོས། དེའང་སྦྱོར་ཀློག་གི་རྨང་གཞི་ཡག་ཙམ་ཡོད་ན། བསྡུས་ཀློག་སྦྱོང་སྐབས་ཀྱང་ཤེས་བདེ་བ་མ་ཚད། སྦྱོར་སྡུད་ཟུང་འབྲེལ་གྱིས་མང་ཙམ་དང་རྒྱུན་རིང་ཙམ་ཀློག་ཏུ་བཅུག་ན། རྒྱུན་ལྡན་ཡི་གེ་འབྲི་སྐབས་ཀྱང་དག་ཆར་ཕན་ཐོགས་ཆེན་པོ་ཡོད། སློབ་ཆུང་ལོ་རིམ་གསུམ་པ་ནས་བསྡུས་ཀློག་གི་རང་བཞིན་གཙོར་བཟུང་ཐོག་ལྗོན་དབང་གི་རྩ་ཚིག་ངག་ཟིན་དང་དག་ཡིག་ངག་སྒྲོན་གྱི་ལྟ་བདེ་བར་ངག་ཟིན་གཏོང་རྒྱུ་བཅས་ཡིན་པ། ལོ་རིམ་དེ་ནས་བཟུང་ངག་ཟིན་གྱི་ཤེས་བྱ་རྣམས་འགོ་ཚུགས་དགོས། བོད་ཡིག་ནི་སྦྱོར་ཀློག་གི་ཡི་གེ་ཞིག་ཡིན་ཅིང་། སྦྱོར་ཀློག་མང་ཙམ་རྒྱག་པ་དེ་བོད་ཡིག་ཐོག་མར་བྱུང་བའི་གནས་སྐབས་སུ་གནས་དང་བྱེད་པ་ཁ་གསལ་བའི་སྒོ་ནས་སྒྲ་འདོན་སྟངས་སྦྱོང་བརྡར་དང་། དག་འདོན་དགོངས་འགྲེལ་ཡོང་བ་སོགས་ཀྱི་དགེ་གནད་དགེ་གོང་ཤིན་ཏུ་ཆེ་ཞིང་། བོད་ཡིག་སྦྱོར་ཀློག་བྱེད་སྟངས་དེར་སྒྲ་སྦྱོར་ཡི་གེ་གཞན་སྦྱོར་ཀློག་བྱེད་སྟངས་དང་མི་འདྲ་བར་རང་རང་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པས་ན། ང་ཚོས་སྦྱོར་ཀློག་སྐབས་སུ་སྒྲ་འགྱུར་དང་མི་འགྱུར། སྒྲའི་འགྱུར་བ་ཆེ་ཆུང་། སྒྲ་ཇི་ལྟར་འགྱུར་བའི་གོ་རིམ་བཅས་ཁ་གསལ་གཏན་ལ་ཕབ་སྟེ་བོད་སྐད་གཅིག་གྱུར་དང་ཚད་ལྡན་དུ་འགྱུར་བའི་ཕྱིར། རིག་པའི་གཞུང་ལུགས་ཀྱི་གཞི་འཛིན་ས་དང་ཁུངས་གཏུགས་ས་འཚོལ་ཞིབ་བྱ་དགོས། སློབ་ཆུང་བོད་ཡིག་སློབ་ཁྲིད་རྩ་འཛིན་ནང་གཏན་ལ་ཕབ་པའི་ལོ་རིམ་སོ་སོའི་སློབ་ཁྲིད་དམིགས་ཚད་ལེགས་གྲུབ་ཐུབ་པ་དགོས་ན། ཁྲིད་རྗེས་སློབ་གཞིའི་དཀའ་གནད་དང་གཙོ་གནད་ངོས་འཛིན་གསལ་པོ་ཐུབ་པ་དགོས། སློབ་ཆུང་ལོ་རིམ་དང་པོའི་དུས་ནི་ཁང་པའི་རྩིག་རྨང་འདིང་བའི་དུས་དང་མཚུངས་པར་སླད་ཕྱིན་གྱི་སློབ་སྦྱོང་ལ་ཐད་ཀའི་ཤུགས་རྐྱེན་ཐེབས་ཀྱི་ཡོད། བོད་ཡིག་འདི་ནི་འཛམ་གླིང་གི་སྔོན་ཐོན་ཡི་གེ་གྲས་ནས་སྦྱོར་ཀློག་གི་ཡི་གེ་ཕུལ་དུ་བྱུང་བ་ཞིག་ཡིན་པས། སློབ་མས་བོད་ཡིག་ཐོག་མར་སྦྱོང་སྐབས་སྦྱོར་ཀློག་ཚགས་ཚུད་པོ་ཞིག་དགོས་པ་སྨོས་མེད་ཡིན། བོད་ཡིག་གི་ཡི་གེ་སྦྱོར་ཀློག་སྐྱོན་བྲལ་ཡོང་བར་ཤུགས་རྒྱག་དགོས། རང་རིགས་ཀྱི་ཡི་གེ་ཀློག་སྒྲ་འདི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་མི་རབས་རྗེས་མ་རྣམས་སྐྱོན་བྲལ་ངང་གསོ་སྐྱོང་ཐུབ་ཐབས་བྱ་རྒྱུ་དེ་ནི་སྣང་ཆུང་རྩ་བ་ནས་བྱ་རྒྱུ་མེད་པའི་དོན་འགངས་ཆེ་བ་ཞིག་ཡིན། ཇི་སྐད་དུ་ཡང་བཀླག་ལ་བརྩོན་པའི་གང་ཟག་གིས། ཐོག་མར་ང་རོ་རྣམས་ལ་སྦྱང་། ཞེས་གསུངས་པ་ལྟར། འདི་ནི་ཤེས་རིག་ཐམས་ཅད་ཀྱི་རྩ་བ་ལེགས་པར་ཚུགས་པའི་ཁང་བཟང་བསྐྲུན་པའི་རྩིག་རྨང་ལྟ་བུ་ཡིན་པ་མ་ཚད། བོད་ཀྱི་སྐད་དང་ཡི་གེ་རྒྱང་ཆད་ཆེ་ཆུང་དུ་འགྱུར་བར་ཡང་གལ་ཆེའི་ནུས་པ་ལྡན་ཡོད། སྔོན་ལ་རང་རེའི་བོད་ཀྱི་བོད་ཡིག་གི་ད་ཡོད་ཀློག་སྒྲ་འདི་སྐྱོན་ནོར་བསལ་ནས་ཡིག་སྲོལ་དང་མཐུན་པའི་སྒྲ་སྦྱོར་ཀློག་འདོན་སྒྲ་གདངས་གང་དག་ཅིག་འགྱུར་བཞིན་ཡོང་ཐབས་ལ་དོ་སྣང་དང་འབད་བརྩོན་བྱ་དགོས་ངེས་ཡིན། དེས་ན་བྱེས་པ་བོད་མིའི་སློབ་གྲྭ་ཁག་ནང་བོད་ཡིག་ཐོག་མར་སློབ་སྐབས་སྦྱོར་ཀློག་དང་འབྲི་ཀློག་གམ་འབྲི་དེབ་གཉིས་སྔོན་འགྲོའི་སྐབས་ཉུང་མཐར་ཟླ་བ་དྲུག་རེ་ལས་མི་ཉུང་བའི་ཟབ་ཁྲིད་སྐྱོར་སྦྱོང་མཛད་ན་བོད་ཕྲུག་རྣམས་ལ་འཚར་ལོངས་དང་མཉམ་དུ་བོད་ཀྱི་སྐད་ཡིག་གཉིས་ཀར་མགོ་མཇུག་ཡོད་པ། ཆ་ཚང་བ། མགོ་རྟིང་མ་ལོག་པ། འདས་རྗེས་མེད་པ། སུམ་རྟགས་ཀྱི་བརྡ་སྦྱོར་དང་མཐུན་པ། གཅོད་མཚམས་མ་ནོར་བ། བདེ་ཞིང་མྱུར་བ། སྒྲ་དག་གསལ་གསུམ་བཅས་ངང་ངམ་ཤུགས་ཀྱིས་ཡོང་བར་འདོད། དེ་འདྲ་བྱུང་ན་བོད་ཀྱི་སྐད་ཡིག་གི་རྩ་བ་ལེགས་པར་འཛུགས་པའི་ཁང་བཟང་བསྐྲུན་པའི་རྩིག་རྨང་ཡང་སྲ་བརྟན་ལེགས་པར་འདིང་བའི་ཕན་ཁྱད་ཤིན་ཏུ་ཆེའོ་སྙམ་པའི་བསམ་འཆར་ཞུ་བ་ལགས། ང་ཚོས་བློ་རིག་དྲན་འཕྲུལ་ཉམས་མྱོང་ཡོད་ཚད་བེད་སྤྱོད་བཏང་ནས་གསར་འདོན་བྱས་པའི་དོན་ཚན་རྣམས་ཆ་ཚང་ད་རིང་ཕྱག་ལས་གནང་རོགས་ཞུས་ན་ཧམ་པར་ཞུ་ཧམ་དུ་འགྲོ་སྲིད། འོན་ཀྱང་ཚོགས་འདུ་འདི་གྲོལ་ཚར་རྗེས་བསམ་འཆར་ཞུས་པ་ཚང་མ་རྣ་བ་དང་ལྟག་ཁུང་གི་རྒྱབ་ཏུ་བསྐྱུར་རྐྱང་མ་གནང་བར་ཞིབ་འཇུག་དང་དགོངས་བཞེས་གནང་རོགས་ཞེས་ཞུ་བ་ཡང་ཡང་འབུལ་བ་ཡིན། སྦྱོར་ཀློག་དང་འབྲི་དེབ་འདོན་དེབ་སོགས་ད་ལྟའི་བོད་ཡིག་དགེ་རྒན་རྣམས་ནས་ཡོང་གི་ཡོད་མེད་སོམ་ཉི་རེད། སྦྱོར་ཀློག་གི་དགེ་རྒན་འོས་སྦྱོང་གསར་འཛུགས་གནང་སྐྱོང་ཡོང་བ་ཞུ།